རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་གར་རྡ་རམ་ས་ལ་ནི་འདས་པའི་ལོ་65་ལྷག་གི་རིང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་། བཙན་བྱོལ་བོད་གཞུང་ངམ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་དེ་ཡིན། ཁྱེད་རང་བཞུགས་སྒར་རྡ་རམ་ས་ལ་ཕེབས་པ་ཡིན་ན། རྒྱལ་བའི་ཕོ་བྲང་དང་ཐེག་ཆེན་གཙུག་ལག་ཁང་དུ་ཕྱི་སྐོར་དུ་བསྐྱོད་པ་ཡིན་ན། ཁོར་ཡུག་མཛེས་སྡུག་ལྡན་ཞིང་། བོད་ཀྱི་དར་ལྕོག་དང་མ་ཎི་འཁོར་ལོ་ལ་སོགས་པས་སེམས་ལ་རང་བཞིན་གྱིས་དགའ་སྣང་ཞིག་དང་། ཞི་བདེ་བག་ཕེབས་ཤིག་བསྐྲུན་ཡོང་གི་འདུག་ཁྱོད་རང་རྒྱལ་བའི་ཕོ་བྲང་ལ་ཕྱི་སྐོར་དུ་འགྲོ་སྐབས། བསོད་ནམས་རབ་བརྟན་ཟེར་བ་ཞིག་གིས་རྡོ་གི་སྟེང་ལ་སྐུ་འདྲ་དང་མ་ཎི་སོགས་བརྐོ་བཞིན་འདུག་དེ་རིང་ཁོང་དང་མཉམ་དུ་གླེང་མོལ་བྱེད་ཀྱི་ཡིན། བསོད་ནམས་རབ་བརྟན། བསོད་ནམས་རབ་བརྟན། འདི་ཡོང་ངའི་རྡོ་བརྐོས་ནི་ཆི་མོ་ཟིག་འགོར་སོང་ང་། ད་རྡོ་བརྐོས་ནི་སྔོན་མ་ཕ་ཡུལ་ནས་རྡོ་ཕ་བོང་ཆེན་པོ་ཆེན་པོ་ད་བརྐོ་མྱོང་། རེད། ཆུང་ཆུང་བརྐོ་མ་མྱོང་། ཆུང་ཆུང་དེ་རྒྱ་གར་སླེབས་ནས་བརྐོས་ནི། རེད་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 རེད། ད་ལོ་གསུམ་ཙམ་ཡིན་ན་རྡོ་ཆུང་ཆུང་བརྐོས་ནི། དེ་ཚོ་སྐུ་འདྲ་འདྲ་འདི་ཚོ་བརྐོས་ནི་ད་ལོ་གསུམ་ཙམ་སོང་ལོ་ན་དུམ་འདྲ་འགྲོ་ཧོ་རྒྱུ་མ། རེད། ད་འདི་མོ་ཟིག་བརྐོས་ན་ཆི་མོ་ཟིག་འགོར་སྐྱོ་བ། ད་རྡོ་རེ་རེ་ལ་ཤ་རེ་ཉིན་གྲངས་ཆ་ཚད་མེད། ང་གནམ་གཤིས་སོགས་ཡག་ཅིག་སྐྱིད་པོ་རེད་ཟེར་གྱི་མ། ད་དུམ་རེ་དུ་ཡོང་ཉི་མ་ཉི་མ་བརྐོ་གི་ཡོད། དུམ་འདི་ཡོང་སྔ་དྲོ་ཕྱི་དྲོ་ཉིན་གུང་ད་དུམ་ཆ་ཚད་དུས་ཚོད་མེད་པ། དུར་རྫས་སོ་སོ་དེ་ལྷོ་རི་གཏོང་ནས་བརྐོ་གི་ཡོད། ད་ལྟའི་དེ་ཉི་མའི་ཁ་གྲངས་འདི་མོ་ཟིག་ཏག་ཏག་འགྲོ་ཟེར་གྱི་ཧ་གོ་མ་སོང་། དེ་འདི་བརྐོས་བཏང་ངས་ད་འདི་ཆི་ཟིག་ཡེད་གོ་ནི་འདི་ཚང་མ། བརྐོས་ནས་དེ་ནས་ཡར་རྡོ་སྦྱར་ས་ཟིག་བཟོས་དེ་ངོ་སྦྱར་གཏོང་གི་རེད། ཨ་ལས་སྦྱར་བཏང་ཨ། མྱི་གཅིག་གི་བརྐོས་ནས་བརྐོ་རོགས་བྱེད་ཟེར་གོ་ན་ཁྱོད་དང་ནང་གི་བརྐོས་བཏང་ཧ་སྦྱོར་གོ། ང་རང་གི་དོ་སྣང་བྱས་ནས་བརྐོས་ཡོད། མཚམས་མཚམས་མ་ཁྱོད་ཡང་ཅིག་འདི་བརྐོས་ར་ཁྱོད་སྒོར་མོ་འདི་མོ་ཟིག་སྟེར་དགོས་དེ་མོ་ཞིག་ཡོད། ཐུག་མེད། ཡོད་ནི་མ་རེད། མ། དེ་ན་ཁྱོད་འཚོ་བ་ཆི་ག་ཆགས་ཡོད། ང་འཚོ་བ་འདི་རྒས་གསོ་ཁང་ཡོད་རེད། ཨའོ་རྒས་གསོ་ཁང་ལ་བསྡད་ཡོད། རྒས་གསོ་ཁང་ཡོད་རེད། ད་རྒས་གསོ་ཁང་ལ་སྐྱིད་པོ་ཡོད་རེད། ཡ་ཡ་ཡ་ཡ། འཚོ་བ་དཀའ་ངལ་ཅི་གང་ཡོད་མ་རེད། རེད་རེད། འདི་བརྐོ་བ་གི་ད་དམིགས་ཡུལ་དང་རྒྱུ་མཚན་འདྲ་མོ་ཆི་ཟིག་ཡིན་ཀྱང་། ད་དམིགས་ཡུལ་འགྲོ་ད་སྤྱིར་གི་འདི་རེད། བདག་ཅག་གི་སྟོན་པའི་གི་མ་འོངས་སེམས་ཅན་བསོད་ནམས་བསགས་ཀྱི་ཕྱིར། སྐུ་གདུང་མཆོད་རྟེན་མཛད་ལ་ཕྱག་འཚལ་ལོ་ཟེར་བཟོ་རེད། ད་དེ་མགོ་དེ་སུ་ཁ་ད་དྲན་མ་སོང་། ད་དྲན་མ་རེད་ཅི་ནས། དེ་ཆེན་པོ་འདི་སེམས་ཅན་ཐམས་ཅད་ཀྱི་འདི་སྐོར་ར་སྐོར་དེ་ནས་ཕྱག་འཚལ་སྐོར་ར་སྐོར་འགྲོ་འདུག་ར། དེ་སེམས་ཅན་ཐམས་ཅད་ལ་དེ་དགེ་བའི་འབྲས་བུ་དེ་ཐོབ་རེད་བསམ་ནས། བསམ་བློ་འགྲོ་དེ་གཏོང་དགོས་ཡིན། ད་ངས་འཁོར་ལོ་མང་པོ་བཞེངས་ཡོད། མཆོད་རྟེན་ཆ་བརྒྱད་བརྐོས་ཡིན། ད་དུང་དུང་འཁོར་གཅིག་འདི་ན་བཞེངས་ཡོད། ད་དུང་འཁོར་གཅིག་ཡིན་ན་བཞེངས་གི་ཡོད། ད་དེ་བཞེངས་དུས་རྩ་བ་དེ་ཇོ་བོ་སེམས་ཅན་ལ་བརྟེན་ནས་ཟེར་བཟོ་འདྲ། འོ་དེ་གི་སེམས་ཅན་སུ་གཅིག་གཅིག་ཞལ་འདེབས་རྒྱབ་དེ་འདྲ་དེ་ཚོ་སོ་སོ་གི་གསོག་ནས་དེ་གི་ཡ་ར། ད་དེ་ང་རྒས་གསོ་ཁང་ཡོད་རེད། མི་ཁུར་མ་རེད། ནམ་ཤི་ན་ཁོ་ཀྱི་ཕངས་སེམས་ཅི་ཡོད་མ་ར། རེད་རེད། ང་ལ་ཀྱི་བུ་རྒྱུད་བཟའ་ཚང་ཀྱི་ཉེ་བརྒྱུད་རྩ་ལག་ཟེར་ནས་བསམ་བློ་གཏོང་ས་ཅི་མེད། སྤྱིར་གི་ང་འདི་ན་ངེད་ཚོའི་ཚ་མོ་ཟིག་དང་སྲུ་མོ་གཉིས་ཡོད་རེད། ཡོད་ད་ནི་ཁུག་སོ་ལ་ངས་བསམ་བློ་གཏོང་གི་མེད། ད་ཁུག་སོ་ལས་གི་ཨང་གི་ཁུག་སོའི་ཁ་གསོ་ཟིག་གི་ཆ་རྐྱེན་འཛོམས་ན་ཁུག་སོ་འཛོམས་འགྲོ་གི་རེད། མ་འཛོམས་ན་ད་ངས་དེ་སི་ར་མི་དཔེ་ཆ་རུག་ནས་དེ་ཚོ་གཏོང་བསྡད་ན། ད་སྐྱ་སོང་མོ་རེད། ཁུག་སོ་སྡིག་པ་ཡོད་ནི་རེད། ང་རུག་སྡིག་པ་ཡོད་ནི་རེད། སེམས་ཅན་གི་དེ་རྒྱུ་དེ་གོ་ཚོགས་ཡག་པ་ཟིག་བསགས་ཐུབ་གི་མ་རེད་བསམ་ནས་དེ་ནི་ང་རང་གི་ད་མིའི་རགས་ཚད་ཐམས་ཅད་དེ་ཡར་དགེ་རྩ་གཏོང་རྒྱག་གི་ཡོད། རྒྱལ་བ་རིན་པོ་ཆེ་ད་འདི་བ་ཕེབས་ལས་དགུང་ལོ་90་བས་ལས་གོ་སྟོན་ཆེན་པོ་ཟེར་གོ་ཀ། ད་རྒྱལ་བ་རིན་པོ་ཆེ་ཟེར་དུས་གི་ང་ཁྱོད་སེམས་མ་ཚོར་བ་ཆི་ཟིག་ཡོང་གི། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཅན། རྒྱལ་བ་རིན་པོ་ཆེ་ད་དེ་གི་ང་ད་ཁྱོད་ལ་ཆི་མོ་ཟིག་རེད། ད་དེ་འཛམ་བུའི་གླིང་གི་ཉི་མ་རེད། ད་རྫ་དཔལ་རྣམ་གསུམ་ཟེར་དུས་ཉི་ཟླ་སྐར་གསུམ་ཟེར་འགྲོ་རེད། དེ་ད་འཚོ་བ་ཡི་ད་ང་ཕ་ཡུལ་ནས་ཡོང་དུས་སྔ་བའི་ཕ་ཡུལ་ནས་ཡར་ཡོང་དུས་ད་བླ་མ་དེ་མཇལ་ན་བསམ་ཡོང་བསམ་བློ་དེ་གཏོང་ཡོང་ར། འོ་ད་མཇལ་ནས་ད་དེ་ཚོ་ངས་ངོ་ཡན་ཆབ་སྲིད་མགོ་ཅི་མི་ཤེས། ད་དེ་ཚོ་ཤེས་དགོས་དོན་ཅི་མིན། དོན་དུ་འདི་དེ་རེད། ད་སོ་སོ་གི་བསམ་པ་དེ་ལ་བལྟས་ནས་ཡོང་རེད་ད། བསམ་པ་དེ་སོ་སོ་གི་སྲོག་དང་དབང་པོ་བློས་གཏོང་ཟེར་བཟོ་འདྲ། དེ་ཟིག་གི་དེ་ད་ཤི་ན་ཤི་ལམ་ནས་ན་ན་ན་ཚ་ན་ཚ་ད་བླ་མ་དེ་མཇལ་སོང་ན་བསམ་ནས་བསམ་བློ་དེ་གཏོང་ཡོང་རེད། འོ་དེ་མ་གཏོགས་གི་ང་རྒྱ་གར་ལ་ཡོང་དགོས་ཟེར་གི་རྒྱུ་མཚན་ངོ་ཡན་ཅི་ག་ཡོད་མ་རེད་ཟེར་གྱི་མ་ཡོང་། ཁ་ཤས་གི་ རྐུ་མ་རྐུ་ནས་ཁོ་འདུག་མ་ཐུབ་ཡོང་འདྲ། མི་བསད་ནས་ཡོང་འདྲ། ཅིག་ཆབ་སྲིད་ཀྱི་གོང་ནས་ཁོ་ཡོང་ནི་འདྲ། དེ་མོ་གི་རིགས་འདྲ་མི་འདྲ་ཡོད་ར། འོ་དེ་མོ་ང་གཅིག་ག་ཡོད་མ་རེད། རེད། ད་རྒྱལ་བ་ང་རང་གི་བླ་མ་དེ་མཇལ་ནས་བསམ་ནས་དེ་བསམ་བློ་དེ་གཏོང་ནས་ཡོང་རེད། ད་བླ་མ་མཇལ་སོང་། ད་བླ་མ་མཇལ་སོང་། ཁྲུས་ངོ་མའི་གསུང་ཆོས་ཐོབ་འདྲ་མི་འདྲ་ད་མང་ཐོབ་སོང་། དུ་རེད་དེ་ད་འདི་སུ་ནས་དགེ་བ་ག་དེ་འགྲུབ་ན་དགེ་བ་གང་འགྲུབ་ཀུན་ལ་ཡི་རང་ངོ་སོང་བ་ཟེར། སྤྱིར་གི་རྩ་བའི་བླ་མ་གི་ཞབས་བརྟན་སྐུ་རིམ་བཅས་གི་དུམ་གྲུ་བསམ་བློ་གཏོང་ནས་སོ་སོ་གི་དེ་དགེ་བ་སྒྲུབ་ན་ད་བླ་མའི་སྐུ་རིམ་ཞབས་བརྟན་ཡོང་གི་ཡོད་རེད། སོ་སོ་གི་ཚོགས་བསགས་སྒྲིབ་སྦྱོང་ཡོང་གི་ཡོད་རེད། སེམས་ཅན་གི་འགྲོ་བའི་དོན་དུ་ད་ཕལ་ཆེར་ངའི་སེམས་ཅན་གི་འགྲོ་དོན་ཡོང་གི་ཡོད་རེད། ཅིག་ཡང་ན་མི་ཆོག་ཅིག་ད་འདི་འཁོར་ལོ་བསྐོར་མ་ཎི་བསྐོར་འདུག་འདོད་ན་རྡོ་བརྐོས་འདུག་རེད་འདུག་ད་འདི་སོ་སེམས་ཅན་ཐམས་ཅད་འདི་དེ་དགེ་རྩ་དེ་ཐོབ་ན་སེམས་ཅན་ཐམས་ཅད་ཕན་ཐོགས་གི་ར། རེད། ད་འཛམ་ཁ་རོག་འདི་སོ་སྐོར་ར་སྐོར་ར་སྐོར་ས་ལ་ཀྱ་ཚོགས་བསགས་སྒྲིབ་སྦྱོང་ཡེ་ཟིག་གི་རྒྱུ་རྐྱེན་མེད་ན་སོ་སོ་གི་ཤག་ས་ཅིག་བསྡད་ན་ཆོག་ད་ལུས་ཆོག་ད་ཡིན་ན་ཅིག་དམིགས་ཡུལ་འདྲ་ཡོད་དགོས་ར། རེད། ངོ་མ་བཤད་ནས་དར་ལྕོག་ཟེར་བརྡབ་ན་དར་ལྕོག་དེ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསམ་ན་དར་ལྕོག་འདོམ་པ་གང་འདུ་རུའི་འདོམ་པ་གང་བརྡབ་བཞག་ན། དེ་སྔ་མ་ནས་རི་དེ་ཚོ་ལ་མཇུག་ཡོད་མ་རེད། རི་ངོ་མ་རེད། ལོ་གཅིག་ལ་དེ་ནས་རླུང་གིས་བརྡབས་སོང་ན། ཁ་ཐོག་ནས་མ་ཎི་དུང་ཕྱུར་ཟེར་འདོན་ནས་ཕན་ཡོན་ཡོད་སོང་ནས་རྫ་དཔལ་སྤྲུལ་རིན་པོ་ཆེ་ཚུར་གསུངས་ཡོད་རེད། ལགས་ལགས། འོ་དེ་རེད། ད་རྡོ་ཟིག་འདི་ཚོ་སྐོར་ར་སྐོར་ན་ཚང་མ་འུ་ཚོ་དཔལ་སྤྲུལ་རྡོ་འབུམ་ཟེར་ནས་དཔེ་མ་སྲིད་པའི་རྡོ་འབུམ་ཆེན་པོ་ཡོད་རེད། དེ་ཚོ་གོ་དེ་ནས་འདི་རྫ་དཔལ་སྤྲུལ་རིན་པོ་ཆེ་ཁོང་རིག་གི་སྦྱོང་ནོ་རེད། ལགས་ལགས། འོ་དེ་རུ་ཡོད་ནས་ད་འུ་ཚོ་ནས་གསུང་གི་སྡོམ་དཀར་ཟེར་ནས་ཡང་སྡོམ་དཀར་ཆེན་པོ་ཡོད། སྡོམ་དཀར་མཐོང་བ་རང་གྲོལ་ཟེར་ནས་འོ་ཚུ་མི་ཡོད་རེད། རྒྱ་ནག་ལ་རྒྱ་ནག་ཞང་ཆེན་ཕ་བོང་གི་ཟེར་ནས་བླ་མ་རྒྱ་ནག་ཞང་ཆེན་ཕ་བོང་ཟེར་སྤྲུལ་སྐུ་དེ་གི་སྦྱོང་སྟངས་དེ་མི་ཡོད་རེད། ད་ཡིན་ན་དེ་ཚོ་སེམས་ཅན་གི་འགྲོ་བའི་དོན་དུ་ལ་སྦྱོང་ར། ད་རེད། ང་གོ་དེ་འདྲ་བོ་ད་ཅི་ཐུབ་མ་རེད། དེ་འདྲ་བོ་ཡོད་མ་རེད། ད་ཡིན་ན་ད་ཅི་སོགས་རུ་གོ་ངོ་མི་ཅི་གོང་སྔོན་བྱོན་གོང་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་རྫས་ཡང་འགྲོ། ང་གི་བསམ་བློ་གོ་དེ་ཅང་འདི་ངས་བཟང་སྤྱོད་སྨོན་ལམ་སུ་ན་སྐུའི་རྒྱར་ཡོད་མི་སོགས་གི་བཟང་སྤྱོད་སྨོན་ལམ་ཚར་རེ་ཀློག་བུད་སོང་འདུག་སེམས་དགའ་སྤྲོ་འདུག་གར་དེ་ནི་འོ་ད་སེམས་ཅན་ཐམས་ཅད་ཀྱི་ངས་ཅིག་ཅིག་དགེ་བ་སྒྲུབ་ནས་དེ་དགེ་བའི་རྩ་བ་འགྲོ་ཅིག་ཅིག་ཕན་ཐོགས་གི་འདུག་ག་བསམ་བསམ་འདྲ། ཡ་ཡ། འོ་དེ་རུ་སྐོར་ར་སྐོར་སོང་ན་ད་འཁོར་ལོ་སྐོར་རེ་སོང་བུད་སོང་ན་ངས་འཁོར་ལོ་ཧར་སི་ར་ད་དེའི་ནང་ན་ད་ཡིམ་བདག་ཡོད་ནི་གོ་ཁ་ཤས་ཡོད། ད་ཡིན་ན་ངས་ཡིམ་བདག་སོགས་ལ་ཁུག་སོགས་གི་འགྲོ་སོང་ཁུག་སོགས་གི་གཏོང་ཡ་མ་གཏོགས་གི་ང་དེ་ལ་ལས་ཀ་ལས་ཡ་འདྲ་དེ་ཚོ་གླ་ཆ་འདྲ་ཅི་ག་སུས་མེད། ལགས་སོ། དེ་དུ་རེད་དེ་ད་འཁོར་ལོ་ཧར་སི་ར་ད་ཡིམ་བདག་གི་གཏོང་ཡ་ནི་འཁོར་ལོ་རྒྱ་ཁ་བཟོ་རྒྱུ་རེད་གོ། ང་རང་གི་ད་ཞལ་འདེབས་འདྲ་རྒྱབ་བསྡད་ནི་དེའི་རིགས་གི་འཁོར་ལོ་གཞུང་ཡ་ནི་ཕལ་ཆེར་200་ད་300་ཁ་གང་མི་གང་ཡོད་རྒྱུ་རེད། ཡ་ཡ། འོ་བཀའ་དྲིན་ཆེ། དེ་ཚོ་རེད། འོ་དེ་རུ་ཡོད་རེད། ཨོ་ཨ་ཁུ་བསོད་ནམས་རབ་བརྟན། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་གོ་ནི་ལ། ད་རྒྱལ་བ་རིན་པོ་ཆེ་གི་དགུང་ལོ་གི་བབ་ལ་བལྟས་ན་བོད་ནང་ང་ཕལ་ཆེར་ཕེབས་ཡ་གི་ང་ད་ག་འདྲ་ཡོད་ན་ཟེར་ནས་མི་གི་ང་སེམས་ཁྲལ་ཅིག་ཡོད་རེད། རེད། ད་ཁྱོད་བོད་ནང་ནས་ཚུར་ཕེབས་རེད། བོད་ནང་གི་དགེ་འདུན་དེ་ཚོ་གི་ད་རྒྱལ་བ་རིན་པོ་ཆེ་ལ་དད་པ་རྩེ་གཅིག་ཅིག་ཡོད་རེད་བ། དེ་ག་རེ་བསམ་གི་འདུག་རྒྱལ་བ་རིན་པོ་ཆེ་བོད་ནང་ཕེབས་མ་ཐུབ་པ་དང་ད་ཁྱོད་ཡིན་ན་ལོ་རྒན་པ་རེད། བོད་ནང་ཕེབས་ཡ་འདོད་པ་ཨེ་ཡོད། ད་འདོད་པ་དེ་ཡོད། ད་ཡོད་ན་དབང་ཆ་ཡོད་མ་རེད། དེ་སྐྱབས་མགོན་རིན་པོ་ཆེ་ད་མ་འོངས་པ་ན་སོ་སོ་གི་ཅིག་སྨོན་ལམ་འདྲ་རྒྱབ་ཐུབ་དེ་ན་ཅིག་སྐྱབས་མགོན་རིན་པོ་ཆེ་ཅིག་མ་ར་རྩི་དང་རྩི་པོ་ཏ་ལ་ལ་ཕེབས་ཐུབ་ནི་གི་སྨོན་ལམ་འདྲ་རྒྱག་གི་ཡོད་རེད། ད་སྨོན་ལམ་དེ་འགྲུབ་མི་འགྲུབ་ཧ་གོ་མ་ར། དེ་སོ་སོ་གི་བསམ་བློ་བཏང་། ད་བོད་གི་མི་ཟིག་ཡིན་ཚད་ཅིག་སོང་དེ་གི་སྐྱབས་མགོན་རིན་པོ་ཆེ་དད་པ་དང་དག་སྣང་གསོལ་བ་བཏབ་གི་མེད་ཟིག་ཕལ་ཆེར་གཅིག་ག་ཡོད་མ་རེད། ད་དེ་ནང་ནས་ཅིག་ཕྱི་རོལ་པའི་ཁ་ཞུགས་སོང་ཟེར་དེ་འདྲ་ཅིག་དེ་ཅིག་ཁུར་ཡོང་བསམ་བློ་མེད་པའི་མི་འདྲ་དེ་མོ་ཡོད་ཀྱི་ར། དེ་མ་གཏོགས་ཅིག་བསམ་བློ་ཡོད་ནི་མི་རེད། ད་ནི་ད་གསོལ་བ་བཏབ་གི་མེད་ནི་ཟིག་ད་བོད་ལ་ཕེབས་ཐུབ་པར་ཤོག་བསམ་ནས་བསམ་བློ་གཏོང་གི་མེད་ཟིག་ཕལ་ཆེར་ཡོད་ཀྱི་མ་རེད། རྒན་གཞོན་ཆེ་ཆུང་གཉིས་ཀ་རེད། དེ་རུ་རེད། རེད། ད་ཁྱེད་རང་མཚོན་ན་ཡིན་ན་ར་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་གི་ཕྱི་སྐོར་ད་འདི་ལྷ་རྒྱ་རི་ཟེར་གོ་ནི་ལ། རེད་རེད། ལྷ་རྒྱ་རི་ན་ཁྱེད་རང་གི་འདི་འདྲ་གི་ད་ཆེས་དགེ་བ་ཟེར་གི་རྡོ་བརྐོས་གི་ང་དེ་རིང་བརྐོ་གོ་ནོ་འདི་ཆི་ཟིག་ཡིན་ཚོ། འདི་ཚེམ་རྡོ་རེད། ཚེམ་རྡོ་རེད། འོ་ཚེམ་རྡོ་རེད། ཚེམ་རྡོ་ཟེར་གྱི་དེ་ད་དཔེ་མ་སྲིད་པའི་ཕན་ཡོན་ཆེན་པོ་ཡོད་རེད། དེ་ནས་དང་པོ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་གི་དེ་ནས་འདི་རྗེ་བཙུན་འཇམ་པའི་དབྱངས་ལ་ཁྱེད་ཀྱི་འདི་སེམས་ཅན་ཚེ་ཐུང་ནད་མང་གི་སེམས་ཅན་ཐམས་ཅད་ཚེ་རིང་བ་ནད་མེད་པ་འདི་མོ་གི་ཆེད་དུ་ལ་དེ་ནས་ཁྱེད་ཀྱི་འདི་གསུང་དགོས་གསུངས་ནི་ཡིན་ས་རེད། ད་ངས་གྲ་མ་ཟིག་ཧ་གོ་མ་སོང་། ད་དེ་གསུང་བའི་སྐབས་སུ་དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་དུས་དེ་ན་ད་འདི་ནང་ན་དཔེར་ན་འདི་ད་ངས་མདོར་བསྡུས་ནས་བཤད་ན། ཕན་ཡོན་ལ་བཤད་བཞག་ན་སངས་རྒྱས་མང་ཟིག་ལ་རིན་པོ་ཆེ་སྣ་མང་ཟིག་གི་མཆོད་པ་འབུལ་ནི་ཡིན། ཚེམ་རྡོ་འདི་ཚར་གཅིག་ཀློག་ན་ཕན་ཡོན་ཆེ་གསུངས་བཞག་ཡོད་རེད། དེ་ནས་རྒྱ་མཚོ་ཆེན་པོ་བཞི་ཆུས་བཀང་ནས་ཐིགས་པ་རེ་རེ་ནས་བགྲང་བར་ནུས་ད་ནི། བདག་ཅག་གི་སྟོན་པའི་གི་ཁོང་གི་ཚེམས་མདོ་འདིའི་ཕན་ཡོན་དེ་བགྲང་བར་མི་ནུས་གི་གསུངས་བཞག་ཡོད་རེད། འོ་དེ་མོ་གི་ཕན་ཡོན་ཆེན་པོ་ཡོད་རེད། ད་སོ་སོ་ལ་སྡིག་པ་མི་དགེ་བའི་ལས་ག་རེ་བསགས་བཞག་ཡོད་ན། ཚེམས་མདོ་འདི་འདོན་ན་དེ་ཚོ་སྡིག་པ་དེ་དག་ཐུབ་གསུངས་བཞག་ཡོད་རེད། རྐྱེན་ཆག་སྒོ་ནད་ན་ཚ་བར་ཆད་ཐམས་ཅད་སེལ་ཐུབ་གསུངས་བཞག་ད་མདོ་སོར་བསྡུ་རྒྱག་ན་དེ་མོ་འདྲ་བོ་རེད། ད་རེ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 ་ཅིག་ཅིག་ རེད། ཨ་ཁུ་ད་ཨ་ཆེ་འདི་ཁའི་རྡོ་བརྐོས་རྒྱག་པ་རེད། ཆེད་དུ་ན་ར་སེམས་ཅན་ལ་བདེ་བ་ཐོབ་ཡ་དང་སོ་སོ་གི་འདོད་པ་འགྲུབ་ཡ་དེ་ང་ད་ཨ་ཆེ་བ་གི་སྨོན་ལམ་འདྲ་སོང་འདི་མང་ང་ཡི་གོ་གི་རེད། ད་ང་ཚོ་བོད་ལ་བདེ་སྐྱིད་ཅིག་ལྡན་དགོས་པ་དེ་ར་ཨ་ཆོ་ཚང་མ་གི་ད་སྨོན་ལམ་འདྲ་ག་དུས་ཡིན་ན་དུས་གི་ང་ད་གོ་གི། ད་བོད་ལ་བདེ་སྐྱིད་གི་ཉི་མ་ཟིག་ཤར་རྒྱུ་རེད་བསམ་གི། ད་འདི་ཤེས་ཤེས་མ་རེད། ངོ་སོ་ངོ་མ་ཡིན་ན་མའོ་ཙེ་ཏུང་གི་དུས་ཚོད་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འདོན་ཆོག་མ་ར། ད་མའོ་ཙེ་ཏུང་ཤི་ནས་དེ་ནས་འདི་ཏེང་ཞའོ་ཕིང་ར། ཏེང་ཞའོ་ཕིང་དུས་ཚོད་ལ་ཡང་གཅིག་གཅིག་ཡག་པ་ཟིག་ཡོང་ར། ཁོ་མི་གཅིག་གི་བསམ་བློ་མི་གཅིག་གི་བསམ་བློ་ནི་འགྱུར་ལྡོག་ཡོད་རེད། ད་ད་ལྟ་རྒྱ་མི་གི་འགོ་འཛིན་དེ་ཁོ་སྲོག་བཅད་ཟིག་རེད། ཤོད་རྒྱུ་ནི་ཡོད་པ་རེད། རེད། ད་ངོ་སོའི་དུས་ཚོད་ན་ཁོ་ཤོད་ཁ་ཡོད་ན་མེད་ན་ཤེས་མ་རེད། ཁོ་མིན་ན་ཁོ་རྗེ་བོ་ལོག་སོང་ན་ཡང་མི་གཞུག་མ་དེ་གར་ཡོང་ཧ་གོ་མ་རེད། རེད། ད་ངའི་ཚོད་དེ་ལོ་མྱོང་འདི་ཚོ་ཡོང་ནི་ཚོར་ངས་དུར་སྐད་ཆ་བཤད་དགོས་གར་དེ་དེ། ཅུག་སོ་གི་ཕ་ཡུལ་ག་ནས་རེད་ཟེར་དུས་ཕ་ཡུལ་གང་ཟིག་གང་ཟིག་མ་རེད་ཟེར། ང་འགྲོ་མ་མྱོང་ཟེར་དུ་མི་ཡོད་རེད། ཡིན་ན་ཅུག་སོ་འགྲོ་མ་མྱོང་ན་ཨ་ཕ་ཨ་མ་ཉེ་རིང་ལྕགས་གསུམ་ཡོད་ན་ཅུག་སོ་གི་ཕ་ཡུལ་དེ་ག་ན་རེད། ཉེ་རིང་ལྕགས་གསུམ་ག་རེ་ཡོད་རེད། དེ་ཚོ་ཚང་མ་སྐད་ཆ་དྲིས་ནས་མ་འོངས་པ་ན། དེ་མ་ཤི་ཉོ་དེ་ཚེ་རིང་ཟེར་བཟོ་རེད། མ་ཤི་འོང་དེ་སོང་ན་བོད་ལ་འགྲོ་ཆོག་གི་དུས་ཚོད་སོང་ན་ང་ས་ཆ་དེ་ན་རེད་ཟེར་ད་ནི་ངས་ཧ་གོ་གི་མེད་ཟེར་ན་སྐྱ་སོང་མོ་ཡོད་རེད། རེད། དེ་ངོ་མ་ཟེར། རེད། སོ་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 འགྲོ་ཆོག་གི་དུས་ཚོད་ཅིག་ཁྲིད་འོང་ན་ད་མ་བྱས་ན་དེ་ཡི་གེ་བྲིས་ནས་ད་བསམ་བློ་གཏོང་ནི་ནོར་འཁྲུལ་ཅིག་ཡོད་མ་རེད། རེད། དེ་བྲིས་བཞག་ན་བཟོས་བཞག་ན་དེ་ནི་སོ་སོ་ད་ཉི་མ་གཅིག་ལ་ཕ་ཡུལ་ལ་ལོག་ཆོག་ད་འགྲོ་དགོས་དུས་ན་ཨོ་ང་ཕ་ཡུལ་ད་འགྲོ་ཆོག་གི་ཟེར་ཏེ་ད་ང་ཕ་ཡུལ་ག་ན་ཡིན་ས་ཧ་གོ་མ་རེད། ཉེ་རིང་ག་ས་ཡིན་ཧ་གོ་མ་རེད། ད་སྐྱ་སོང་མོ་ཡོད་བསམ་བསམ་བཟོ་ར། རེད། དེ་ཁུ་སུ་ཨ་མ་དེ་ཚོ་གི་ཉེ་རིང་ལྕགས་གསུམ་ཚོ་བྲིས་ནས་འདི་མོ་ཡོད་རེད་འདི་མོ་ཡོད་རེད་ཟེར་ན་ད་ལྟ་སྐད་འཕྲིན་ནང་དུ་ག་ན་ཡིན་ན་འབྲེལ་བ་བྱེད་ས་ཡོད་ར། རེད། འབྲེལ་བ་བྱས་ནས་ཨོ་ད་ཉི་མ་གཅིག་བོད་ཟེར་དུ་འགྲོ་ཆོག་ཟེར་ན། ཏག་ཏག་འགྲོ་གི་ཆོག་ར། རེད། ཨ་ཁུ་ད་བོད་ལ་འགྲོ་ཟེར་ན་ང་ཚོ་གལ་ཆེན་པོ་རེད་བ། བོད་རེད། ད་དེ་འགྲོ་ཡ་ལ། ད་དེ་འགྲོ་ཡ་ལ་ང་ཚོ་བཙན་བྱོལ་ནང་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་དེ་གལ་ཆེན་པོ་རེད། ཆབ་སྲིད་ཀྱི། རེད། དེ་མཚམས་མཚམས་ང་ཚོ་བཙན་བྱོལ་ནས་གཅིག་གཅིག་ལ་ཕྱོགས་འཐེན་བྱེད་ཡ་ར་མ་འགྲིག་པ་དེ་འདྲའི་དཀའ་ངལ་མང་ཙམ་ཡོང་གི་འདུག་བ། འདུག་འདུག་ངས་ཚང་མ་གཅིག་གཅིག་སྒྲིལ་དང་ནུས་པ་མཉམ་དུ་སྤུངས་དགོས་པ་དེ་གལ་ཆེན་པོ་ཆི་མོ་ཟིག་མཐོང་གི་འདུག་དེ་བྱེད་ཡ་ལ་ཐབས་ཤེས་ཆི་ཟིག་ཡོད་རེད། ཨ་རེད། ད་རེད། ད་འདི་ངོ་སོ་བོད་རང་བཙན་དགོས་ཟེར་ནི་གི་སྐད་རྒྱབ་ར། ད་ངོ་འདི་ངོ་སོ་ན་དཔེ་ཆ་བཞག་ག་ཅི་ད་ནི་མི་གཅིག་ལ་ཁྱོད་མ་འཆུག་ད་ངས་མི་འཆུག་ཟེར་ནས་ངན་པ་བྱས་དེ་ན་མི་དེ་སར་སེམས་པ་བཟང་བཟོ་གི་མ་ར། རེད། སོ་སོ་ལ་ཧ་ར་མཐུན་པོ་འཆམ་པོ་བྱས་ན་མི་དེ་གི་བསམ་བློ་གཏོང་གི་ར། ད་དཔེ་ཆ་བཞག་ན་ཨུ་ཉ་ཡིན་ན་ཨུ་ཉ་རྒྱག་ཟིག་གཏུག་དེ་ཁྱེད་རང་ངས་ཁྱོད་ངན་པ་སྣ་དགུ་བོ་བརྫིས་ན་ད་ཁྱོད་བྱང་ཆུབ་སེམས་དཔའ་འདྲ་ཡིན་ན་མི་ཤེས་ཙམ། ད་ང་ངན་པ་ཟེར་ད་ངས་ཁོ་བཟང་བོ་ཡེད་དགོས་བསམ་གྱི་སེམས་ཤར་ཐུབ་མ་རེད། རེད། ད་བྱང་ཆུབ་སེམས་དཔའ་འདྲ་ཡིན་ན་སེམས་ཤར་ཐུབ་གི་ར། བདག་གཞན་མཉམ་བརྗེའི་ནུས་ཟེར་ཟེར་ད་དེ་མོ་གི་སེམས་སུ་ཤར་དེ་འོ་ད་ཁོ་ང་ངན་པ་ཟེར་ད་ངས་ཁོ་ཕན་བཏགས་དགོས་བསམ་གྱི་ཡོད་ར། འོ་དེ་དེ་མིན་ན་དེ་ནི་ད་འཆམ་པོ་མཐུན་པོ་བྱེད་རྒྱུ་ཟེར་རྒྱལ་བ་རིན་པོ་ཆེ་གསུང་བ་ནང་དུ་རེད། ད་དབུ་མའི་ལམ་ཟེར་རྒྱུ་དེ་ད་ས་ར་འཆམ་པོ་མཐུན་པོ་ཟེར་ནས་དེ་ནི་གཅིག་གཅིག་ཟེར་རྒྱུ་མེད། ད་གཅིག་ཡག་པ་བྱས་ནས་དེ་མཐུན་སྒྲིལ་ཡོང་ན་ད་ཡོང་ཆོག་ཆོག་ཡོད་ར། ཡ་ཡ། འོན་ཀྱང་འདི་མོ་ད་ངོ་རྒོལ་ཏག་ཏག་བརྒྱབ་ནས་ད་ཁྱོད་མ་འཆུག་ངས་མི་འཆུག་ཟེར་སོང་དེ་ན། རེད་རེད་རེད། ངོ་ཤེས་སུ་ཡིན་ཀྱང་གི་ད་འཆམ་པོ་མཐུན་པོ་ཡོང་ཐུབ་མ་རེད་བསམ་འདུག་གོ། ང་རང་མི་གཅིག་གི་བསམ་པ་རེད་ད། རེད་རེད། ཡིན་ན་མང་བོའི་བསམ་པ་མ་རེད། ང་གཅིག་གི་བསམ་པ་ཡིན་ན་ད་དངོས་གནས་དྲང་གནས་གི་ད་མཐུན་སྒྲིལ་ཡིན་ཟེར་གྱི་མེད། ད་ཧ་ར་སི་ར་སྐད་ཆ་བཤད་ནས་འགྲིག་གི་འདི་རུག་མ་རེད་འདི་རུག་རེད་ཟེར་ནས་སྐད་ཆ་བཤད་ཡག་པོ་ཞིག་ཡིན་ན་ད་སུ་དང་སུ་ཡིན་ན་དཔེར་ན་གཅིག་གི་ཧ་ཟེར་སོང་ད་ཧ་ཟེར་ནས་མི་དེ་ཉག་ཐུག་སོང་ན་ཁོ་བསྡད་ཡ་ར། རེད་རེད། བསམ་བློ་གཅིག་གཏོང་ན་ཁོ་ཅོ་ཞིག་ཡག་པོ་སྒྲིག་ཐུབ་ཡིན་ན་ཁོ་ཉི་མ་གཅིག་ནི་ཁོ་འཆམ་པོ་མཐུན་པོ་ཡོང་ཡ་ཡོང་སྲིད་པ་ར། རེད་རེད་རེད། ནོ་དེ་ལྟར་ཡིན་ཐུག་ནི་འདི་གཅིག་གཅིག་འཆམ་པོ་མཐུན་པོ་བྱས་ནས་གཅིག་གཅིག་ཁ་ཐུག་ཚུལ་ཡིན་གཅིག་ཏུ་ཏུ་རེད་འདུག་རེད་ཟེར་ན་ཡོང་ཡ་ཡོད་ར། རེད་རེད། འདི་མོ་ད་ངོ་རྒོལ་ཏག་ཏག་བརྒྱབ་པའི་ཁྱོད་མ་འཆུག་ད་ངས་མི་འཆུག་ཟེར་ནས་སོང་བསྡད་ན་དེ་ནི་ལྐུགས་སོ་གི་སྔོན་མ་ལབ་ཡོད་རེད། འདི། སྔོན་མ་འདི་ད་ལྟའི་2000ག་དེ་ཡོད་དྲན་མ་སོང་ད། སྔོན་མ་འདི་ནེ་པ་ལན་དང་ནི་རྒྱ་གར་གཉིས་ཀ་ དགེ་བཤེས་དོན་དག་ཐུག་པ་བརྒྱབ་སོང་བ། རེད། འོ་དེ་ད་གཟོད་དེ་གུ་རུ་རིན་པོ་ཆེ་གི་འུ་ཚོ་བཀའ་ཐང་བསྡུས་པ་ནང་ལུང་བསྟན་ཏག་ཏག་གསུངས་ཡོད་རེད། ག་རེ་བྱེད་དུས་ན། བལ་ཡུལ་རྒྱ་མཚོ་རྣམས་སུ་འཁྲུག་པར་བྱེད། དེ་དུས་བོད་ལ་ཉི་མའི་ཅུང་ཟད་འཆར་གསུངས་ཡོད་རེད། རེད། ག་རེ་དེ་ད་གཟོད་ཡར་མར་གཅིག་འགྲོ་ཆོག་དུས་སྐབས་སུ་ལོ་གཅིག་ཙམ་གཉིས་ཙམ་ཤར་སོང་བ། རེད་རེད། དེ་ནས་བོད་ནས་ངོ་རྒོལ་རྒྱབ་ཐུབ་ཡིན་དུས་ད་རྒྱ་མི་གི་ག་རེ་བྱེད་དུས་ཁྱོད་ཚོས་ངོ་རྒོལ་ག་རེ་བརྒྱབ་ན་ངེད་ཚོས་དམ་དྲག་དེར་གཏོང་གི་ཡོད་ཅེས་ལབ་ར། རེད། ད་དོ་སོང་གཅིག་གིས་གཅིག་འཁྲུག་པ་ཏག་ཏག་བརྒྱབ་ནས་གཅིག་གིས་གཅིག་ད་འདི་ནས་གྲྭ་པ་བླ་མ་དེ་ཚོ་གི་འདི་སྤྱི་འཐུས་ཀྱི་ནང་ཡོང་ནས་སུ་དེ་ཚོ་ངོ་རྒོལ་ཏག་ཏག་བརྒྱབ་ནས་གཅིག་འགྲོ་འདུག་ག། ངོ་མ་ཤེས་དེ་སོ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 ་མགོ་རྡོག་ཤུགས་ཁོ་ད་དཔེར་ན་སོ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 ་མགོ་རྡོག་ཤུགས་ཁོ་ད་རྒྱ་མི་གི་ཁོ་དེ་ན་ད་ཁོ་ཚོ་ལ་རང་བཙན་གཙང་མ་གཙང་ཆོག་དེ་ན་ཁོ་ཚོ་འགྲིག་ས་རེད་འགྲིག་ས་མ་རེད་བསམ་བློ་གཏོང་ན། ད་ངོ་མ་ཤེས་ཨུ་ཚུགས་ཁོ་ཆེ་འདི་རྒྱ་གར་གི་ལུང་བ་འདི་ན་ར་ཚོ་ཙ་ཟིག་སླེབས་འོག་ཅིག་དེའི་ནང་ན་འཁྲུག་པ་གར་བརྒྱབ་འདུག། ད་ངོ་མ་ཤེས། རེད། དེའི་འཁྲུག་པ་གར་བརྒྱབ་འདུག། ད་དེ་ན་ཁོ་ཚོ་ཡ་རང་བཙན་བརྩིས་ན་ཁོ་ཚོ་རང་བཙན་བཟུང་ཐུབ་ས་རེད་ཐུབ་ས་མ་རེད། ང་དཔེ་སྔ་མ། རེད། སྣེ་ལེན་ཁང་ནས་ང་སྔ་མ་སླེབས་དུས་དེ་ད་ཚོ་ལ་ང་མི་ཟིག་ཡང་ཚུར་དྲིས་སོང་། བོད་རང་བཙན་ཐོབ་ན་རང་བཙན་བཟུང་ཐུབ་གི་རེད་ཐུབ་གི་མ་རེད་ཟེར་ལབ་སོང་། དེ་ད་ཚོ་ང་སེམས་པ་འདི་ལ་ད་ལྟ་དང་མི་འདྲ་བའི་སེམས་པ་ཟིག་ཡོད་ཟེར་གྱི་མེད་ད། ཨ་དེ་ཐུབ་གི་རེད་དེ། རྒྱལ་ཁབ་ཆེ་ཆུང་སུ་དང་སུ་ཡིན་ཀྱང་གི་རང་བཙན་གཙང་མ་ཐོབ་ན་རང་བཙན་བཟུང་མི་ཐུབ་ནི་ཅི་ག་ཡོད་མ་རེད་ཟེར་ནས། རེད། ར། རེད། ད་ཨུ་ཚུགས་ཀྱི་ནང་གི་རང་བཙན་ཐོབ་སོང་ན་ད་རང་བཙན་སོ་སོ་སོས་བཟུང་ཐུབ་གི་ར། རེད། ཐུབ་གི་རེད། ད་ནི་ད་འདི་རུ་འཁྲུག་པ་ཏག་ཏག་བརྒྱབ་དུས་ན་དེ་ནི་རང་བཙན་ཡོད་དགོས་ཟེར་ནས་ཤེས་ན་ཅི་ཕན་ཐོགས་རྒྱུ་ཡོད་ས་དེ་མ་རེད་བསམ་འདུག། རེད། ངོ་མ་ཤེས་ང་གཉིས་ཅིག་བསམ་པ་རེད་ད། ཡ་ཡ། ད་ཅིག་དེ། ཡང་མང་བོ་ཟིག་བསམ་བློ་ཅི་མ་རེད། འོ་དེ་རེད་ད། དཔེར་ན་ད་སྐྱབས་མགོན་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་གསུང་གི་ཡོད་རེད། གཅིག་གིས་གཅིག་འཆམ་པོ་བྱེད། མཐུན་པོ་བྱེད། གཅིག་གིས་གཅིག་ངན་པ་མ་ཟེར། གཅིག་གིས་གཅིག་བསམ་པ་བཟང་བོ་བྱེད། ཐ་ན་དུ་གི་ཆུ་ཡ་དག་ལ་ལྟོ་བཙལ་ཏེ་ན་ཆུ་གཅིག་གི་དགའ་བོ་བྱེད་འདུག་ག། རེད། འོ་ད་དེ་ཚོ་དེ་ལྡོག་ཆུ་ཤུགས་ཀྱང་ན་ཁོ་བ་ན་མ་བ་ན་ཁ་ཨ་སེ་ཁ་ཡི་ང་རྒྱལ་གྱིས་རྒྱུག་འགྲོ་གི་ར། རེད་རེད། དེ་ལྟར་མི་ཡིན་ན་ཁོ་དེ་ལྟ་བུ་རེད། ཡ་ད་ཡ། འཛམ་བུའི་གླིང་གི་ས་ཆ་ག་ན་སོང་ན། ཚང་མ་ཡོང་མ་ལ་དེ་ནི་འདི་འཆམ་པོ་མཐུན་པོ་གྱིས་གསུང་རྒྱལ་བ་རིན་པོ་ཆེ་གསུང་ཁོ་ར། རེད། ཨོ་ད་དེའི་ནང་དུ་འཆམ་པོ་མཐུན་པོ་ཡིན་ན་སུ་དང་སུ་ཡིན་ན་འགྲིག་གི་རེད་ངོ་མ་ཤེས། ཡ། ད་དེ་ཡ་ད་ཁུ། ཡ་ཡ་བཀའ་དྲིན་ཆེ་ཐང་། ཡ་ཡ་དེ་རང་ཨོ་ཡ། ཡ་ཡ། ཡ་ཡ།